བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཟླ་8པའི་ཚེས་11སྔ་ཐོག་ལ་དྭགས་ཟངས་དཀར་དུ་ཞབས་སོར་བདེ་བར་འཁོད་སོང་བ་དང་། ས་གནས་ཀྱི་ལས་ཀྱི་སྣེ་མོ་བ་འགན་འཁུར་མི་སྣ་རྣམས་ལ་མཇལ་ཁ་དང་བཀའ་སློབ་བཀའ་དྲིན་སྩལ་བའི་སྐབས། བོད་ནང་དུ་ཆབ་སྲིད་ཀྱི་དཀའ་ངལ་འོག་རྒྱ་མི་གུང་ཁྲན་གྱིས་དྲག་གནོན་བྱས་ནས་རང་དབང་གཏན་ནས་མེད་པའི་དུས་སྐབས་འདིར། རྒྱ་གར་དམངས་གཙོ་དང་ཆོས་དད་རང་དབང་གི་གོ་སྐབས་བཟང་པོ་ཡོད་པ་འདིའི་འོག་ནས་ཧི་མ་ལ་ཡའི་རྒྱུད་ཀྱི་མང་ཚོགས་ནས། མ་འོངས་པ་བོད་དང་རྒྱ་ནག་ནང་དུའང་བོད་ཀྱི་ཆོས་དང་རིག་གཞུང་གོང་འཕེལ་ཡོང་ཐབས་སུ་དམིགས་བསལ་འགན་ཡོད་པ་བཀའ་གནང་སོང་། ཨེ་ནི། གལ་ཆེ་ཤོས་གཅིག་དེ། ལ་དྭགས་མི་མང་དེ་ཡི་དེ། དངོས་གནས་དྲང་གནས་ཀྱི་ད། བོད་ཀྱི་རིག་གཞུང་། ཨེ་ནི་གཙོ་བོ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་སངས་རྒྱས་པའི་ཆོས། བོད་ལ་ཡ་ཐུན་མོང་མ་ཡིན་པ་བྱས་ནས་ལོ་སྟོང་ཕྲག་རིང་ལ་ཡ་འདུག་སེ་བདག་པོ་སྐྱོབ་བསྡད་པ་དེ། ཨེ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ཡི་དེ་གི་ཁྱེད་རང་ཚོ། ཨོ། དེ། ཨེ་ནི། ཉར་ཚགས་བྱེད་ཀྱི་ཡོད་རེད། ད་དུང་སྐབས་དེར་མགོན་པོ་མཆོག་གིས་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་དེ་ཆོས་བརྒྱུད་གཞན་ལས་ཁྱད་པར་འཕགས་ཚུལ་སྐོར་ལ་བཀའ་གནང་སྟེ། ཁུལ་དེའི་སྐྱ་སེར་ཕོ་མོ་དབྱེར་མེད་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་གནང་དགོས་པའི་ཐུགས་བརྩེ་བ་ཆེན་པོས་ལམ་སྟོན་བསྩལ་སོང་། མ་འོངས་པར་ཡ་བོད་གངས་ཅན་གྱི་ལྗོངས་ལ། བོད་ཙམ་མ་ཡིན་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ། ད་ག་འདྲ་ག་སོག་རེད། ཤིན་ཅང་སོགས་ཆུ་གནས་ཚུལ་ཁག་ཁག་རེད་ཡ། ཆོས་དད་ཁ་ཆེ་ཆོས་ལུགས་རེད། གཞན་དེ་མིན་གྱི་ད་ག་འདྲ་ཅིག་རྒྱ་རིགས་ཚོ་ལ་ང་ཚོ་ནང་པ་སངས་རྒྱས་པའི་དངོས་གནས་དྲང་གནས་ཀྱི་ངས་འདི་ལབ་ཐུབ་ཀྱི་རེད། ཚན་རིག་དང་མཐུན་པའི་ཨ་ནི་དེ་འདྲས་ཀྱི་པའི་ལྟ་གྲུབ་ཟབ་མོ་ཅིག་ཡོད་བསྡད་པ་དེ་ཡི་དེ་ཨ་ནི། མ་འོངས་པ་ལ་ཡང་བོད་རྒྱ་ཆེ་མི་མང་དེའི་དེ་ལས་ང་ཚོ་ཕར་ཅིག་སླར་གསོ་བྱེད་ཡག་དང་རྒྱ་ནག་རང་ནང་ལོགས་ལ་བོད་ཀྱི་ཁྱབ་སྤེལ་འགྲོ་དང་འགྲོ་བཞིན་པ་རེད་ཤག་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་བསྡད་པ་ཁྱེད་རང་ཚོ་དེའི་དེ་ཨ་ནི་དམིགས་བསལ་གྱི་ལས་འགན་ཅིག་ཡོད་རེད། ཨ་ནི་ཚང་མས་ཧུར་ཐག་བྱེད་ཨ། མཛད་འཆར་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉིན་གྲངས་གཉིས་ཀྱི་རིང་ལ་ཟངས་དཀར་ནང་གི་དད་ལྡན་མང་ཚོགས་རྣམས་ལ་ཐམས་ཅད་རྣལ་འབྱོར་གྱི་སེམས་བསྐྱེད་སྟངས་སྐོར་ལ་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་འདུག་ཟངས་དཀར་པ་ཏུམ་ནས་ཨ་རི་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།